ལགས་སོ། ད་ཁྱོད་ཚོ་མར་ཐོན་དེ་འདྲས་མ་བྱེད་ཨ། ད་ང་དེ་ལ་ལྟ་གི་མིན་ད། ཁྱོད་ཚོ་ཡར་འཛུལ་ཡོད་དུ་རི་ཀུ་ཨེ་སི་ཊི་སླེབས་ཀྱི་འདུག་ལྟ་གི་མིན་ད། ཨོ་ཁེ། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་རེད་ལབ་ན། ད་དེ་ག་རེ་ཨི་ཀོ་བྱེད་ཀྱི། ང་ལ་སྐད་གོ་གི་ཡང་བསྐྱར་གཅིག་གི། ཀུན་སྐྱབས། སུ་རེད། ངས་ཕར་བཤད་རྒྱུ་དང་ང་ཚུར་གོ་གི་འདུག་ཀུན་སྐྱབས། ཀུན་ཁྱབ་རེད། ཀུན་ཁྱབ་རེད། ང་མེད། ཀུན་ཁྱབ་ཁྱེད་རང་མ་རེད་བ། ག་རེ། གཅིག་གཉིས་གསུམ། ཨོ་ཁེ། ཏིས་ཉུང་འགྲོ་ཡིན་ཟེར། ཨོ་རང་འཇགས་རེད་ཤག་རང་འཇགས་རེད་ཤག་ངས་ཕར་བཤད་རྒྱུ་དེ་ཚུར་གོ་གི་འདུག་ང་ལ་ཨི་ཀོ་བྱེད་ཀྱི་འདུག་ཨི་ཀོ། ཀུན་ཁྱབ་རེད་ཤག་ཨོ་ཁེ། ད་ང་མ་ད་རྗེས་ལ་དེ་ང་ཚོ་དེ་པོ་རོབ་ལེམ་འདི་དཀའ་ངལ་དེ་རྗེས་མ་ཐབས་ཤེས་བྱེད་ཀྱི་ཡིན་ད། ཁྱེད་ཚོ་སུ་ཡིན་ན་གཅིག་རེད། མའི་ཀྲོ་ཕོན་འདི་ག་ར་སི་པི་ཀར་བཞག་ཡ་རེད། ཨོ་ཡ། ད་དེ་སི་ཨ། གཅིག་གཉིས་གསུམ། ཤོག་གུ་སྟོང་པ་སྟོང་རྐྱང་ཅིག་ཡོད་དེ། ཟེར་གྱི་འདུག་ཨ། ཨོ་ཡ། ཤོག་གུ་སྟོང་པ་སྟོང་རྐྱང་ཅིག་ཡོད་ད། ད་འདི་ལ་ལྟ་ཡར་ད་ང་ཚོ། ད་འདི་ནང་ལ་ངེད་ཀྱིས་ཡི་གེ་ཅིག་བྲིས་ཀྱིན་ད་དང་པོ། ཡི་གེ་ཅིག་དེ་བཞག་གིན་ད། འདི་ལ་ག་བྲིས་དགོས་ལབ་ན། དེ་རིང་ག་ཅི། དེ་རིང་གི་ཊོ་པིག་དེ་རིང་ག་ཅི་བརྗོད་གཞི། དེ་རིང་སློབ་ཚན་ག་རེ་ཁྲིད་ཡ་རེད་ལབ་ན། ཨོ་ཡ། དེ་སི་ཨ། བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་པ། བརྗོད་པ། ར་གི་གུ་རི་ང་རིང་། ད་ཞབས་ཀྱུ་དུ། གའོ་ཏ་ན་རོ་གཏོ་ང་གཏོང་། ཐ་བ་ས་ཐབས། བརྗོད་པ། བརྗོད་པ་རིང་དུ་གཏོང་ཐབས་ས་དེ་ལ། དེ་སོང་ཨ། ད་ང་ཚོ་དེ་རིང་ཤོག་གུ་སྟོང་པ་སྟོང་རྐྱང་འདི་ག་ལ་ང་ཚོ་མཉམ་དུ་མཉམ་དུ་བཟོ་ལྟ་བཟོ་གིན་ད། ཌི་ཛའིན་བྱེད་ཀྱིན་ད་མཉམ་དུ། ད་ང་དེ་ལ་ཡ་བརྗོད་པ་རིང་དུ་གཏོང་ཐབས་ལབ་ཡ་ཅིག་འདུག་ཨ། དེ་དོན་དག་འགྲེལ་བཤད་རྒྱག་གིན་ད། བརྗོད་པ་རིང་དུ་གཏོང་ཐབས་ལབ་ན། Make a longer sentence. གོ་ཚོད་ཟེར། དང་པོ་སེན་ཊེན་སི་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། Very short sentence ར། ཨ་ནི་ make it longer. ཏིས་རིང་རུ་བཏང་དགོས་རེད། ཚིག་གཅིག་བཅུག་ཡང་བསྐྱར་རིང་རུ་བཏང་། ཡང་བསྐྱར་ཚིག་གཅིག་བཅུག་རིང་རུ་བཏང་། རིང་རུ་བཏང་། རིང་རུ་བཏང་། རིང་རུ་རིང་རུ་བཏང་། རིང་པོ་རིང་པོ་བཟོ་ཡ་བྱེད་རོགས། ཨོ་དེ་བརྗོད་པ་རིང་དུ་གཏོང་ཐབས་ས། བརྗོད་པ་ལབ་ཡ་ཅིག་འདུག་ཨ། བརྗོད་པ་ལབ་ན་དངོས་གནས་བྱས་ན། ང་ལ་ཨམ་ཅོག་ལ་ཡང་བསྐྱར་ཡང་བསྐྱར་གོ་གི། ཨི་ཀོ་བྱེད་ཀྱི། ཨོ་ཁེ། བརྗོད་པ་ལབ་ན་རེད་བ། ང་ཚོ་སྐད་ཆ་ཅིག་བཤད་ཡ་ཡིན་ན་ཊོ་པིག་ཡོད་ར། ཊོ་པིག་ག་རེ་བཤད་ཡ་ཡིན་པ་ལབ་ཀྱི་ར། རེད་མ་རེད། ང་རང་། གཅིག་གཉིས་གསུམ། གོ་གི་འདུག་པས། གོ་གི་འདུག་ངས་དེ་ནས་མ་ཆ་ཚང་འགྲོ་གི་འདུག་སྐད་ཆ་ཚང་འགྲོ་གི་འདུག་གཅིག་གིས་ཨི་ཀོ་ཞེ་པོ་བྱེད་ཀྱི་འདུག་ང་ལ། ཕ་གིའི་སེ་ཊིང་གཅིག་འཁྲུག་བསྡད་ཡོད་ས་རེད། ངས་ཕར་བཤད་རྒྱུ་དེ་ཚུར་གོ་གི་འདུག་ཨོ་ཡ། ད་ཁྱོད་ཚོ་ཚང་མ་གོ་གི་ཡོད་ཤག་ཡིན། གོ་གི་མི་འདུག་ན་མི་འདུག་ལབ་ཤོག་ཨ། ལག་པ་བརྐྱངས་ཤོག་མ་གཏོགས། ཨོ་ཁེ། ད་ད་ལྟ་བརྗོད་པ་ལབ་ཡ་ཅིག་འདུག་ཨ། དེ་ངས་ད་ལྟ་བརྗོད་པ་ལབ་ན་བའོ་ར་ཇ་བཏགས་རྗ་ན་རོ་རྗོ་ད་བརྗོད་པ། བརྗོད་པ། བརྗོད་པ་ལབ་ན་སྤྱིར་བཏང་བརྗོད་བྱ། བརྗོད་བྱ་ལབ་ན་ཊོ་པིག་ར། ང་ཚོ་གཟའ་ཉི་མ་ཞོགས་པ་གཅིག་ཀློག་གི་རེད་བ། སྤུ་གུ་ཚོ་ཀློག་གི་ཡོད་བ། ཀློག་དུས་ཙམ་པ་ལ་ཁ་ཤས་ག་རེ་ཊོ་པིག་ག་རེ་ཀློག་གི་རེད། ཁོར་ཡུག་སྐོར་ལ། ཁ་ཤས་ཊོ་པིག་ནི་གོང་ས་མཆོག་སྐོར་ལ། ཁ་ཤས་ཀྱིས་ཡང་ག་ལབ་དགོས་རེད། འདི་ཀློག་གི་རེད། སྒྲུང་དེ་འདྲ་ཀློག་གི་རེད་བ། ཁ་ཤས་ཀྱིས་ཡང་སོ་སོའི་གི་ལོ་རྒྱུས་ཧིས་ཊོ་རི་དེ་འདྲ་རེད་བ། སི་ཊོ་རི་དེ་འདྲ་ཡོད་རེད་བ། ཧིས་ཊོ་རི་དེ་འདྲ་ལབ་ཀྱི་རེད་བ། སོ་བརྗོད་པ་ means topic དེ་འདྲ་ཡོད་རེད་བ། བརྗོད་བྱ། ཨོ་ཡ། ད་ད་ལྟ་ང་ཚོ་སེན་ཊེན་སི་བྲིས་དུས་ཙམ་པ་ལ་ཡ་ཚིག་གྲུབ་ལབ་ཀྱི་ར། སེན་ཊེན་སི་ལབ་ན་ཚིག་གྲུབ་རེད་བ། ཚིག་གྲུབ་བྲིས་དུས་དེའི་ནང་ལོགས་ལ་ཡ་ཊོ་པིག་ཡོད་ཡོད་པ་རེད་བ། Any topic, right? རེད་བ། ཊོ་པིག་ཡོད་ཡོད་པ་རེད་བ། སོ་ཊོ་པིག་དེ་རིང་དུ་གཏོང་ཐབས་ས། རིང་དུ་ལབ་ན་ longer, make it longer རེད་བ། ཐབས་ལབ་ན་ག་ལབ་དགོས་རེད། སུས་ཧ་གོ་གི་འདུག Try. Try. No. No. ཐབས། ཐབས་ཤེས། ཐབས་ཤེས་ལབ་ན་ག་རེ། ཐབས་ཤེས། ཐབས་ཤེས། Strategy. ཐབས་ཤེས་ལབ་ན་ང་ཚོ་དཔེར་ན་ཨའི་ཌི་ཡ་འདྲ་བོ་ཞིག་རེད་པས། དཔེར་ན། ཨོ་ང་འདི་ཧ་གོ་གི་མི་འདུག་ཐབས་ཤེས་ག་རེ་ཡོད་རེད། ག་འདྲས་བྱེད་དགོས་རེད། What kind of idea? ཨའི་ཌི་ཡ་ག་རེ་ཡོད་པས་ཁྱེད་རང་ལ་རེད་བ། ཨ་ནི་ཨེཌ་ཝའིས་ག་རེ་ཡོད་པས་ལབ་ཀྱི་རེད་བ། ཐབས་ཤེས་ལས་ཀ་འདི་བྱེད་ཡ་ལ་ཡ་ཐབས་ཤེས་ག་འདྲས་སྟོན་དགོས་རེད་ལབ་ཡ་ཅིག་རེད་བ། ཨོ་ཁེ། སོ་བརྗོད་པ་རིང་དུ་གཏོང་ཐབས་ལབ་ན་སེན་ཊེན་སི་རིང་པོ་བཟོ་ཡ་ལ་ཡ་ཨའི་ཌི་ཡ་ག་རེ་ག་རེ་ཡོད་རེད། Different idea. ཨའི་ཌི་ཡ་ཡག་པོ་དེ་འདྲས་རེད་བ། ལས་སླ་བོ་དེ་འདྲས། ཨོ་དེ་འདྲས་རེད་ད། ད་ང་འདི་བ་ལ་ཐིག་ཅིག་འཐེན་གྱི་ཡིན་ད། ཐིག་ཅིག་འཐེན་པ་ཡིན་ན་ག་དོ། ལའིན་བྱས། དེ་ལ་ཐིག་ཅིག་གིས། ད་ང་ཚོ་མཉམ་དུ་དེ་རིང་ང་ཚོ་ཌི་ཛའིན་མཉམ་དུ་མཉམ་དུ་བྱེད་ཡ་རེད་ད། ཌི་ཛའིན་ལབ་ན་ད་ལྟ་འདི་བཟོ་ལྟ་བཟོ་ཡ་ཅིག་འདུག་ཨ། མཉམ་དུ་མཉམ་དུ་བྱེད་ཀྱི་ཡིན་ད། ད་བརྗོད་པ་རིང་དུ་གཏོང་ཐབས་དེ་ང་ཚོ་དེ་རིང་གི་ཊོ་པིག་རེད། ད་དང་པོ་དེ་ལ་ཡ་བརྗོད་པ་རིང་དུ་གཏོང་ཐབས་ཀྱི་ཚིག་གྲུབ་ཅིག་བཟོ་དགོས་རེད་བ། ཚིག་གྲུབ་དེ་ག་རེ་བཟོ་དགོས་ལབ་ན། སློབ་སྦྱོང་། སློབ་སྦྱོང་ལབ་ན་ག་རེ། སློབ་སྦྱོང་ལབ་ན་ག་རེ། Education. Study. Study རེད། ཨོ་ཁེ། ད་ལྟ་སི་ཊ་ཌི་ལ་ལྟ། འདི་འགྲིག་གི་འདུག་གས། འགྲིག་འདུག་འགྲིག་གི་འདུག་གས། སློབ་སྦྱོང་། ཨོ་ཁེ། སློབ་སྦྱོང་ལ་ང་ཚོ་ག་རེ་བཟོ་དགོས་ལབ་ན། སློབ་སྦྱོང་ལ་ང་ཚོ་བརྗོད་པ་རིང་པོ་བཟོ་ཡ་རེད་ད། བརྗོད་པ་རིང་པོ་ལབ་ན་ཚིག་གྲུབ་རིང་པོ་བཟོ་ཡ་རེད་ད། ཨོ་ཁེ། ད་ང་ཚོ་སློབ་སྦྱོང་ལ་ཡ་བརྗོད་པ་རིང་པོ་ནང་ནས་དང་པོ་བརྗོད་པ་དང་པོ་དེ་ག་རེ་བཟོ་གི་ལབ་ན། ང་། རེད་བ། སློབ་སྦྱོང་བྱེད་ཀྱི་ཡོད། ཨོ་ཡ། ང་སློབ་སྦྱོང་བྱེད་བཞིན་ཡོད། རེད་བ། ང་སློབ་སྦྱོང་བྱེད་བཞིན་ཡོད་དེ་འདུག་ཨ། ལོ། མ་བྲིས་ན་འགྲིག་ར། བྲིས་ན་ཁྱེད་རང་ཚོ་བྲིས་ཐུབ་ཀྱི་རེད་པས། བྲིས། རྗེས་ལ་ངས་བསྐུར་ཡོང་གི། འདི་ངས་རྗེས་ལ་བསྐུར་དགོས་ཁྱེད་རང་ཚོ་ལ། ང་ལོ། བྲིས་ཐུབ་སོང་། བྲིས་ཐུབ་ན་བྲིས། བྲིས་ཐུབ་ན་བྲིས། ཨོ་ཁེ། ཡང་དེ་ལ་ཨམ་ཅོག་ཉན་གི་ཉན་གི་བྱས་ཨ། རྒན་ལགས་ནང་ལས་ག་དེ་རེད། ནང་ལས་ངས་རྗེས་ལ་ལབ་འོ། དེ་འདི་ཚར་དང་ངས་ལབ་འོ་ལོ། ད་དང་པོ་ང་ཚོ་འདི་ཚར་བྱེད་ཀྱིན་ད། ད་ང་ཚོ་སློབ་སྦྱོང་ལབ་ཡ་དེ་ལ་ཡ། དེ་གཟིགས་ཨ། སློབ་སྦྱོང་ལབ་ཡ་གི་ནའུན་ཅིག་འདུག་ཨ། དེ་ལ་ཡ་ང་ཚོ་སེན་ཊེན་སི་བཟོ་དགོས་རེད། གོ་ཚོད་སོང་ཨ། སློབ་སྦྱོང་ལབ་ཡ་གི་མིང་དེ་ལ་ཡ་ཚིག་གྲུབ་བཟོ་ཡ་རེད་དོ། ཡ། ད་ཚིག་གྲུབ་དང་པོ་དེ་ཐུང་ཐུང་ཅིག་བཟོས་སོང་ཨ། དེ་ང་སློབ་སྦྱོང་བྱེད་བཞིན་ཡོད་ས། ད་འདིའི་རྗེས་ལ་ང་ག་རེ་བཟོ་ག་ལབ་ན། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད། འདི་ནང་ལོགས་ཏིས་རིང་འགྲོ་སོང་། སོ་སོ། ཨོ་ཁེ། ང་ཚོ་ཚིག་གྲུབ་ག་རེ་ལ་བཟོ་དགོས་རེད། སློབ་སྦྱོང་། ཨོ་ཡ། སློབ་སྦྱོང་དེ་སྔོན་པོ་བཟོ་དགོས་རེད་བ། སློབ་སྦྱོང་དེ་སྔོན་པོ་བཟོ་དགོས་རེད་ད། དེ་སློབ་སྦྱོང་ཞིག་འདུག་བ། སློབ་སྦྱོང་དེ་སྔོན་པོ་བཟོ་གི་ཡིན་ད། ཡ། སྔོན་པོ་བཟོས་སོང་ཨ། ད་ང་དེ་ལ་པར་ཅིག་དགོས་རེད་ད། དེ་ལ་པར་ཌི་ཛའིན་ཅིག་དགོས་རེད་ད། གྷ་ར་ཕིག་ཌི་ཛའིན་ག་རེ་དགོས་རེད། How about this དགོས་ཨ། འདི་ག་འདྲ་འདུག་སྙིང་རྗེ་མོ་འདུག་འགྲིག་ས་རེད་པས། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད་ས་དེ། འགྲིག་སོང་ཨ། ཨོ་ཡ། ད་འདིའི་རྗེས་ལ་ང་ཡང་བསྐྱར་ཚིག་གྲུབ་ཅིག་བཟོ་གི་ཡིན་ད། ང་ཚོ། ང་ཚོ་ཉི་མ་རྟག་པར་སློབ་སྦྱོང་བྱེད་བཞིན་ཡོད། ང་ཚོ་ཉིན་ལྟར་ལབ་དགོས་ར། ཉི་མ་རྟག་པར་ལབ་ན་ཉིན་ལྟར་སློབ་སྦྱོང་ཨ་ནི་བྱེད་བཞིན་ཡོད། རེད་པས། ཉི་མ་རྟག་པར་ལབ་ཉིན་ལྟར་ལབ་ན་ང་ཚོ་ཤོར་ཊི་ཕོམ་ལ་བཟོ་གིན་ད་ར་བ། ཉིན་ལྟར་ལབ་ཡོད་ད། ད་ང་འདི་སྔོན་པོ་བཟོ་དགོས་ར། སློབ་སྦྱོང་ལབ་ཡ་དེ་སྔོན་པོ་བཟོ་དགོས་ར། ག་ལབ་ན་སེན་ཊེན་སི་དེ་ལ་བཟོ་གི་ཡོད་ར་བ། ཚིག་གྲུབ། ད་ང་དེ་ལ་ཡ་པར་ཅིག་བཞག་གོ། ག་རེ་བཞག་ག་པར་ག་འདྲ་འདྲ་བོ་དགོས་ཁྱོད་ཚོ་ལ། དེ་སྤུ་གུ་ཅིག་བཞག་ལ་ད། ཨ་ནི་སྤུ་གུ་དེ་ནང་ལ་རང་སྦྱོང་བྱེད་པ་རེད། ཨོ་ཁེ། སྤུ་གུ་ནང་ལ་རང་སྦྱོང་བྱེད་རྒྱུ་བཞག་གི་ཡིན་ད། ད་ཨ། ཡ། ཨ་ནི་ཁོ་རང་རིང་ཡ་བ་འབུ་ལ་ཡོད། ཡ། ཡ། འདི་ཡག་ས། འདི་ཡག་པོ་འདུག་ཡག་པོ་འདུག་ཨོ་ཁེ། འདི་དེ་ཚུར་བཞག་དགོས་ཡིན་འགྲོ། དེ་ཚུར་བཞག་ན་འགྲིག་མ་སོང་། དེ་བཞག་ཨ། ད་འདི་དངོས་གནས་བྱས་ན་ཚུར་ཁ་ལོག་རྒྱུ་ཡོད་ན་ཡག་པོ་འདུག་ཨ། ད་ཕར་ཁ་ལོག་རྒྱུ། ད་ག་རེ་ང་ལ་ཨི་ཀོ་ཞེ་པོ་གོ་གི་ད་ལྟ་ཡི། ཨོ་ཁེ། ཀུན་སྐྱབས། ཨོ་ཡ། ང་མ་རེད། ང་ལ་ག་ཚོད་འགྲིག་གི་ང་མ་རེད། ཨོ་ཡ། ད་འགྲིག་ད་གལ་མི་འདུག་སུ་ཡིན་ན་ཧ་གོ་ས་མ་རེད། ད་ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་མེད་ད། ཨོ་ཡ། ལྟད་མོ་རེད་ལྟད་མོ། དེ་གཟིགས་ཨ། ད་ང་ཚིག་གྲུབ་རིང་པོ་དེ་ལས་རིང་ང་བཟོ་གི་མེད་ད། ད་དེ་ལས་རིང་ང་ཁྱེད་རང་ཚོ་རྗེས་ལ་བཟོས་ཨ། ན་དེ་གཅིག་སླེབས་བསྡད་ཤག་བྱམས་པ། བྱམས་པ། དེ་ཤོ་ཨ་གཅིག་སླེབས་བསྡད་ཤག་ད། ཨོ་ཁེ། ད་ང་སླེབས་ཀྱི་འདུག་ལྟ་གི་ཡོད་མ་རེད་ད། ངས་ཚང་མ་སླེབས་ཚར་ཤེས་ཤེས་ཅིག་ཡོད་རེད་ད། ཨོ་ཡ། ད་གཟིགས་ཨ། བརྗོད་པ་རིང་དུ་གཏོང་ཐབས། འདི་འདུག་ཨ། བརྗོད་པ་རིང་དུ་གཏོང་ཐབས་ལབ་ན། Make a longer sentence. ར། སེན་ཊེན་སི་རིང་རུ་བཏང་ཡ་རེད། ད་ལྟ་ང་ཚོ་སེན་ཊེན་སི་ག་རེ་ལ་བཟོ་གི་ཡོད་རེད་ལབ་ན། སློབ་སྦྱོང་། སློབ་སྦྱོང་ལ་བཟོ་གི་ཡོད་རེད། རི་མོ་དང་པོ་དེ་ག་རེ་བྱས་བསྡད་ཤག་སྤུ་གུ་དེ། སློབ་སྦྱོང་བྱེད་ཀྱི་ སློབ་སྦྱོང་བྱེད་འདུག་ཨ། ང་སློབ་སྦྱོང་བྱེད་བཞིན་ཡོད་ས། ཨོ་ཁེ། ང་ཁྱོད་ཚོ་སུ་སྤྱང་ང་འདུག་ལྟ་གི་ཡིན་ད། སློབ་སྦྱོང་བྱེད་བཞིན་ཡོད་ལབ་འདུག་ཨ། འདི་ཊེན་སི་གསུམ་ཡོད་པ་ཁ་ཚིན། ཊེན་སི་གསུམ་ནང་ནས་ག་གི་རེད། པི་རེ་ཛེན་ཊི། Oh, good job. ད་ལག་པ་ཞིག་བརྡབ་ན། ད་དེ་ལ་ལག་པ་ཞིག་བརྡབ་ན་མ་གཏོགས་འགྲིག་མ་སོང་། པི་རེ་ཛེན་ཊི་ར། བྱེད་བཞིན་ཡོད་ལབ་འདུག་ཨ། ཨོ་ཁེ། སློབ་སྦྱོང་བྱེད་བཞིན་ཡོད་ལབ་དེ་པི་རེ་ཛེན་ཊི་རེད་ད། ད་འདི་རི་མོ་དེ་ག་རེ་ལབ་ཀྱི་འདུག་ག་རེ་ལབ་དགོས་རེད་ང་ཚོ། ང་ཚོ། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད། རེད་བ། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད། འདི་ནང་ལོགས་ལ་ཡ་ཚིག་ཐོས་པ་གསར་པ་ག་རེ་སླེབས་རེད། ང་ཚོ་ལབ་ཡ་དེ་སླེབས་རེད་བ། ཨ་ཡ། སོ། ད་གིན་ཚིག་གྲུབ་དེ་ལས། འདི་ཚིག་འདི་ལྟ། འདི་ཚིག་གྲུབ་ཅིག་འདུག་ཨ། འདི་ལས། འདི་རིང་ང་ཆགས་སོང་བས། ཆགས་སོང་། ཨ་ཡ། སོ་ང་ཚོ་ད་གིན་གྱི་ཊོ་པིག་ག་རེ། བརྗོད་པ་རིང་དུ་གཏོང་ཐབས་ས། How longer sentence བཟོ་ཡ་ལ་རེད་བ། ཚིག་གྲུབ་རིང་པོ་བཏང་ཡ་གི་ཨའི་ཌི་ཡ་རེད་བ། ཨོ་ཁེ། ད་དེ་ལས་རིང་ང་ད། དེ་ལས་རིང་ང་འདི་ག་རེ་ཡོད་རེད་ལབ་ན། འདི་ཡོད་རེད། རེད་བ། འདི་ན་ག་རེ་ག་རེ་ག་རེ་ཡོད་རེད། ང་ཚོ་ཉིན་ལྟར་སློབ་སྦྱོང་བྱེད་བཞིན་ཡོད་ས། འདི་ན་ཚིག་གསར་པ་ག་རེ་འདུག་ཉིན་ལྟར། ཉིན་ལྟར། དཔེ་ཡག་པོ་ལགས། དོ་སྣང་བྱེད་ཀྱི་འདུག་ད་ཁྱོད་ཚོ་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་ད། ད་དེའི་ཕྱིན་ནས་ང་རེ་རེ་བྱས་ནས་སྐད་ཆ་དྲིས་ཀྱི་ཡིན་ད། ད་ཁྱད་མཚར་ཞུ་འདུག་ངས་ཕར་བཤད་རྒྱུ་དང་ང་ཨམ་ཅོག་ཚུར་ཨི་ཀོ་བྱེད་ཀྱི་འདུག་བདེ་པོ་ཞེ་དྲག་མི་འདུག་ཨོ་ཁེ། ད་ཡིན་ནའི་འགྲིག་གི་འདུག་མུ་མཐུད་ནས་འགྲོ་གི་ཡིན་ད་ང་ཚོ། འདི་ཚང་མ་མར་བསུབ་བྱེད་རེད་བ། འདི་ཚང་མ་ཕར་བསུབ། བསུབ། གཙང་མ་གཙང་རྐྱང་བཟོས། ཡ། ད་ང་འདི་རྗེས་ལ་ག་པར་འགྲོ་གི་ཡིན་ལབ་ན་སྒང་གི་འདི་གཅིག་པ་བྱེད་རེད་བ། སྒང་གི་བརྗོད་བྱ་འདི་གཅིག་པ་བྱེད། ཤོག་གུ་གཉིས་པ་སྟོང་པ་ཅིག་ལེན་གྱི་ཡིན་ད། ཤོག་གུ་སྟོང་པ་གཉིས་པ་དེ་ལེན། འདི་སྒང་དེ་གཅིག་པ་བྱེད། ད་འདི་ང་སློབ་སྦྱོང་ལབ་ཡ་འདི་ད་ཚར་བ། ད་ང་དེ་ལ་ཡ་ཚིག་གྲུབ་གཞན་པ་ག་རེ་བྲིས་ག་ལབ་ན། གཟིགས་ཨ། སློབ་ཁྲིད། སློབ་ཁྲིད་ལབ་ན་ག་རེ་ལབ་དགོས་རེད། སློབ། Student. No, no. སློབ་ཁྲིད་ལབ་ན་སི་ཊུ་ཌེན་ཊི་མ་རེད་དོ། སི་ཊུ་ཌེན་ཊི་ལབ་ན་སློབ་ཕྲུག་རེད་བ་ཡ། སློབ་ཕྲུག་མ་རེད་ད། སི་ཊུ་ཌེན་ཊི་ལབ་ན་འདི་ར། དེ། སློབ་ཕྲུག་སློབ་ཁྲིད་ལབ་ཡིན་དེ། འདི་སློབ་ཁྲིད་རེད་བ། ནོ། སློབ་པ་སློབ། སློབ་ཁྲིད་ལབ་ན་དགེ་རྒན་གྱིས་ག་རེ་བྱེད་ཀྱི་རེད། Teach. དགེ་རྒན་གྱིས་ཊིཆ་བྱེད་ཀྱི་རེད་བ། ཊི་ཆིང་རེད་བ། དགེ་རྒན་གྱིས་སློབ་ཁྲིད་བྱེད་པ་ལ་ཊི་ཆིང་ལབ་ཀྱི་རེད་བ། ཨོ་ཁེ། ཊི་ཆིང་རེད་ད། ད་ང་ཚོ་ཊི་ཆིང་གི་པར་ཅིག་འཚོལ་གྱི་ཡིན་ད། ཊི་ཆིང་གི་པར་ག་འདྲ་འདྲ་བོ་ཅིག་དགོས་རེད་ད་ང་ཚོ། དགེ་རྒན་ཅིག་དགེ་རྒན་ཅིག་དགོས་རེད་པས། ལྟ་གི་ཡིན་ད། དགེ་རྒན་སྤུ་གུ་ལ་བསླབ་ཀྱི་ཡོད་རེད། དགེ་རྒན་སྤུ་གུ་ལ་བསླབ་རྒྱུ་ཅིག་དགོས་རེད་པས། ཨོ་ཁེ། ཨོ། ཏིས་ཀ་སློབ་ཁྲིད། འདི་འགྲིག་གི་རེད། ཧོ། འོ་དེ་འགྲིག་གི་རེད། འགྲིག་གི་རེད་པས། ཨོ་ཁེ། འགྲིག་ན་དེ་བཞག་གི་ཡིན་ད། ད་ང་ཚོ་ཚིག་གྲུབ་ད་གིན་བཟོ་དགོས་རེད་བ། ཚིག་གྲུབ་སློབ་ཁྲིད་ལ་ཚིག་གྲུབ་བཟོ་དགོས་རེད་ད། ལས་སླ་པོ་ཞིག་བཟོ་གི་ཡིན་ད་དང་པོ། སློབ་ཁྲིད། ག་ད་ཁ་ར་ད་ར་བ། ཁ་ར་ད་ཁྲ་གི་གུ་ཁྲི་ད་ཁྲིད། སློབ་ཁྲིད་ལ། སློབ་ཁྲིད་ལ་ཉན། སློབ་ཁྲིད་ལ་ཉན་ལབ་ན་ད་ད་ལྟ་ང་ཚོ་དཔེར་ན། དགེ་རྒན་གྱིས་ཡི་གེ་བསླབ་ཀྱི་རེད་བ་དེ། སི། དགེ་རྒན་དེ་ཡི་གེ་བསླབ་ཀྱི་འདུག་བ་དེ། དགེ་རྒན་གྱིས་ཡི་གེ་བསླབ་དུས་ཙམ་པ་ཁྱེད་རང་ཚོ་ཉན་ནས་ཡག་པོ་བྱས་ནས་ཉན་དགོས་རེད། ཉན་ནས་བསྡད་ར། ཨོ་ཁེ། ཊི་ཆིང་། རེད་བ། ད་དེ་རྗེས་ལ་ཡ། སློབ་ཁྲིད་ལབ་ན་དེ་འདུག་བ། ང་དེ་སྔོན་པོ་བཟོ་དགོས་རེད་བ། དེ་སྔོན་པོ་བཟོ་དགོས་རེད་བ། ཨོ་ཁེ། ལོ། ང་གཅིག་ཡོད། སློབ་ཁྲིད་ལ་སློབ་ཁྲིད་ལ་སྦྱངས་ན་རྩེད་མོ་མང་པོ་མ་རྩེ་ལ། སློབ་ཁྲིད་ཡག་པོ་ཉན་གྱི་ཡིན་ན་རྩེད་མོ་མང་པོ་མ་རྩེ། རེད་བ། སློབ་ཁྲིད་ཡག་པོ་ཉན་གྱི་ཡིན་ན་སྐད་ཆ་བཤད་ནས་མ་བསྡད། རེད་བ། ཨོ་ཡ། སློབ་ཁྲིད་ལ་ཡག་པོ་ཉན། ཁ་གཡེང་མིག་གཡེང་མ་བྱེད་ལབ་ཀྱི་རེད་བ། ཨོ་ཡ། ད་དང་པོ་ང་ཚོས་སློབ་ཁྲིད་ལ་ཉན་ལབ་ཡ་དེ་ཐུང་ཐུང་ཅིག་བཟོས་སོང་ཨ། ད་དེ་ལས་རིང་རུ་བཏང་དགོས་རེད་བ། ང་ཚོ་གི་ཊོ་པིག་འདི་རེད་བ། དེ་རིང་རུ་བཏང་དགོས་རེད་བ། ཨོ་ཡ། སློབ་ཁྲིད། ལ་ཉིན་ལྟར་ཉན། སློབ་ཁྲིད་ལ་ཡག་པོ་བྱས་ནས་ཉན། རེད་པས། རེད། སློབ་ཁྲིད་ལ་ཡག་པོ་བྱས་ནས་ཉན་ས། ད་འདི་སློབ་ཁྲིད་ལ་ལབ་ན་སློབ་ཁྲིད་འདི་བསྡད་འདུག་ཨ། སློབ་ཁྲིད་དེ་ང་སྔོན་པོ་བཟོ་དགོས་རེད་དང་པོ། ད་སློབ་ཁྲིད་ལ་ཡག་པོ་བྱས་ནས་ཉན་ལབ་ཡ་དེ་ལ་པར་ཅིག་ག་རེ་དགོས། པར་ཡག་པོ་ཞིག་དགོས་རེད། འདི་འགྲིག་གི་འདུག་གས། ཨོ་དེ་འགྲིག་གི་འདུག་འགྲིག་གི་འདུག་གས། འགྲིག་གི་འདུག་ཨོ་འགྲིག་གི་འདུག་སློབ་ཁྲིད་ལ་ཡག་པོ་བྱས་ནས་ཉན་ས་པར་དེ་ཅིག་ང་ཚོ་ཛུམ་སློབ་ཁྲིད་བྱེད་ཀྱི་ཡོད་རེད། ང་ཚོ་ཛུམ་སློབ་ཁྲིད་བྱེད་ཀྱི་ཡོད་རེད། ཨོ་ཛུམ་སློབ་ཁྲིད་བྱེད། ཨོ་ཁེ། ང་ཛུམ་སློབ་ཁྲིད་བྱེད་ངེས་ཨོན་ལའིན་རེད་བ། ཏིས་གོ་ཨ། ཛུམ་ཀི་ལཱས་ལབ་ར། ཛུམ་ཀི་ལཱས་ལྟ་གི་ཡིན་ད། ཏིས་གོ་ཨ། ཛུམ་ཀི་ལཱས་ལྟ་གི་ཡིན་ད། ཛུམ་ཀི་ལཱས་ལྟ། འདི་རེད་པས། འདི་མ་རེད་པ། རེད། འདི་རེད་པས། མ་རེད་མ་རེད། This one. ཨ་རེ་མི་ཆུང་པོ་རེད་ཅིག་རེད་ད། ཨ་ལེ་མི་ཆེན་པོ་རེད་དེ། འདི། ཨོ་རེད་འགྲིག་གི་རེད། ཨོ་ཁེ། ད་འདི་འགྲིག་ན་ང་འདི་ཕར་བཞག་འདི་དེ་བཞག་གིན་ད། སློབ་ཁྲིད་ལ་ཡག་པོ་ཉན། དྲ་ཐོག་སློབ་ཚན་རེད་ད་ར། དྲ་ཐོག་སློབ་ཚན་ལབ་ན་ཨོན་ལའིན་ཀི་ལཱས་ར། ད་འདི་རྗེས་ལ་ཡང་བསྐྱར་ཚིག་གྲུབ་གཅིག་བཟོ་གིན་ད་ང་ཚོ། སློབ་ཁྲིད་ལ་དོ་སྣང་བྱས་ཉན། ཨོ་ཡ། སློབ་ཁྲིད་ལ་ཡག་པོ་བྱས་ནས་ཉན་ས། ད་དེ་ལ་ང་ཚོ་འདི་བྲིས་ཀྱིན་ད། ང་ཚོ་ཚང་མས་སློབ་ཁྲིད་ལ་ཡག་པོ་བྱས་ནས་ཉན། འགྲིག་སོང་ཨ། ཚིག་གྲུབ་རིང་འགྲོ་སོང་ཨ། ད་ང་འདི་ཚང་མ་སྔོན་པོ་མ་རེད། ཚང་མ་ནག་པོ་བཟོས། ཨ་ནི་སློབ་ཁྲིད་ལབ་ཡ་ཞིག་འདུག་ཨ། སློབ་ཁྲིད་ལབ་ཡ་དེ་ང་སྔོན་པོ་བཟོ་དགོས་ར། ད་དེ་ལ་ཡང་ང་ཚོ་པར་ག་རེ་བཞག་ག་ལབ་ན། དེ་ལ་པར་ད་གིན་འདི་སྙིང་རྗེ་མོ་འདུག་ད་གིན་པར་འདི་ག་འགྲོ་སོང་། ད་གིན་པར་སྙིང་རྗེ་མོ་ཅིག་ཡོད། འདི་འགྲོ་སོང་ད་ག་འགྲོ་སོང་ལགས། དེ་ཞུ་ཨ། ངས་རག་གི་འདུག་ལྟ་གིན་ད། ད་གིན་པར་སྙིང་རྗེ་མོ་ཞིག་འདུག་ཨ། དེ། དེ་འདུག་ཨ། ང་ཚོ་ཚང་མས་སློབ་ཁྲིད་ལ་ཡག་པོ་བྱས་ནས་ཉན། འགྲིག་སོང་བས། ཨོ་ཡ། ད་དེ་ཏི་ཏི་སི་ཡར་བཞག་ན་མ་གཏོགས་ཡི་གེ་མཐོང་མི་འདུག་ཨོ་ཁེ། འདི་ཡར་བཞག་འདི་དེ་ཡར་བཞག་ཨོ་ཁེ། སློབ་ཁྲིད། ལགས་སོ། ད་ང་ཚོ་ཤོག་གུ་ག་ཚོད་ཚར་སོང་ད་ལྟ་བར་དུ། གཉིས། གཉིས་ཚར་སོང་ཨ། ཤོག་གུ་དང་པོ་དེ་ཡི་གེ་ག་རེ་རེད། སློབ་སྦྱོང་། ཨོ། good job། དེ་སློབ་སྦྱོང་རེད་བ། ཤོག་གུ་དང་པོ་དེ། ཨོ་ཡ། ཤོག་གུ་གཉིས་པ་དེ་ག་རེ། སློབ་ཁྲིད། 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 ཨོ་དེ་སློབ་ཁྲིད་ལབ་ཡ་དེ་རེད་དོ། ངས་འདི་རྗེས་ལ། སུ་མ་ཡོང་། ངས་རྗེས་ལ་ཁྱེད་རང་ཚོ་བཏང་ཡོང་གོ་ལོ། བྲེལ་བ་མ་བྱེད་ལོ། ངས་ཁྱེད་རང་ཚོ་རྗེས་ལ་བཏང་ཡོང་གོ། འདི་ཚར་ད་བཏང་ཡོང་གོ་ལོ། ཨོ་ཡ། ད་ཡག་པོ་ཅིག་ཉན་ཨ། ད་ང་ཚོ་ཡང་བསྐྱར་གཅིག་བཟོ་གི་ཡིན་ད། One more. Okay. ཡང་བསྐྱར་ང་ཚོ་ཚིག་གྲུབ་ཨ་ནི་མར་རིང་པོ་གཅིག་ཐབས་ཤེས་བཏང་གི་ཡིན་ད། ཨོ་ཡ། ད་གསུམ་པ་དེ་ལ་ཡ། ཤོག་གུ་གསུམ་པ་སྟོང་པ་ཞིག་ལེན་སོང་ཨ། ད་དེ་ལ་ཡང་སྒང་དེ་གཅིག་པ་རེད་བ། བརྗོད་པ་རིང་དུ་གཏོང་ཐབས། ཐིག་འདི་རང་འཇགས་བྱས། ད་འདི་སློབ་སྦྱོང་ལབ་ཡ་དེ་ད་ང་བརྗེ་པོ་རྒྱག་གི་ཡིན་ད། སློབ་སྦྱོང་ལབ་ཡ་དེ་ང་ག་རེ་བྲིས་ཀྱི་ཡིན་ལབ་ན། དེ་གཟིགས་ཨ། ཡ། ད་འདི་སུས་ཧ་གོ་གི་ཡོད། ལག་པ་བརྐྱངས། སུས་ལབ་ཀྱི་ཡོད། ང་བསྟན་འཛིན་ཀུན་འཛིན། Scientist. ཚན་རིག་པ་ལབ་རེད་བ། ཚན་རིག་པ་ལབ་ན་ག་རེ་ལབ་དགོས་རེད། Author. མཱ་སི་ཊར། ག་རེ་མཱ་སི་ཊར། Author. ཨོ་ཁེ། ང་ཏིས་ཀོ་སྤུ་གུ་སྐད་ཆ་དྲིས་ཀྱིན་ད། ཚན་རིག་པ། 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 ཚན་རིག་པ་ཧ་གོ་མཁན་སུ་ཡོད། ཨོ་ཁེ། འདི་ཏིས་ཀོ་ང་འདི་ད་ཁྱེད་ཚོ་མ་ཐོན་ཨ། ཡ། ཧ་གོ་མཁན་ཏིས་གོང་དང་ང་ད་ལྟ་ཏིས་ལགས་ཁྱེད་ཚོ་འདི་བར་ལ་ཅིག་སླེབས་ཀྱི་འདུག་ཨ། ཨོ་ཁེ། ཚན་རིག་པ་ལབ་ན་ཧ་གོ་མཁན་སུ་ཡོད། ཨོ་ཁེ། བསྟན་འཛིན་ནོར་བཟང་ཡིན་ད། ནོར་བཟང་ཚན་རིག་པ་ལབ་ན་ག་རེ་ལབ་དགོས་རེད། Scientist. Scientist. Good job. དཔེ་ཡག་པོ་ལབ་སོང་། ལག་པ་བརྡབ་དགོས་རེད། དཔེ་ཡག་པོ་ལབ་སོང་། ད་ཡིན་ད། ད་ང་ཚོ་ཚན་རིག་པ་ལབ་ན་སའིན་ཊིསི་ལབ་དགོས་རེད་ས། ད་ང་སའིན་ཊིསི་གི་པར་ཅིག་འཚོལ་དགོས་རེད་ད། སའིན་ཊིསི་གི་པར་ག་འདྲའི་འདྲ་བོ་ཅིག་འཚོལ་དགོས་རེད། ཚིག་གྲུབ་ཅིག་བཟོས་ར། Scientist དེ་work བྱེད་ཀྱི་ work. Scientist དེ་ project བྱེད་ཀྱི་ project. རྒན་ལགས། Ocean project བྱེད་ཀྱི། རྒན་ལགས། ལོ། ང་ཚིག་གྲུབ་ཅིག་བཟོས་པ། ཨོ་ཁེ། དང་པོ་ངས་ཚིག་གྲུབ་ཅིག་བཟོས་གོ་ད། ཨ་ནི་ཁྱེད་རང་ཚོས་བྲིས་བཟོས་ཡ་རེད་ད། ཏིས་ཞུ་ཨ། དང་པོ་ངས་ལས་སླ་པོ་ཅིག་བཟོས་གོ། ཨ་ནི་ཁྱེད་རང་ཚོ་ལྟ་ཨ། ང་ཚན་རིག་པ་ ཞིག་བྱེད་རྩིས་ཡོད། ཨོ་ཁེ། ད་ངས་དེ་བཟོས་སོང་ཨ། དེ་ནང་ལ་ཚན་རིག་པ་ལབ་ན་དེ་འདུག་ཨ། ཨ་ཡ། ད་དྲི་བ་བཏང་གི་ཡིན་ད། སྤུ་གུ་དེ་ཚན་རིག་པ་དེ་པར་དུག་ལོག་གོན་འདུག་ཨ། དེ་མཐོང་གི་འདུག་ཨ། དེ་ཚན་རིག་པ་དུག་ལོག་གོན། ཁོ་དེ་ལག་པ་ལ་ཚན་རིག་བརྟག་དཔྱད་བྱས་ཏེ་འཁྱེར་འདུག་ཨ། དེ་ཆུང་རུ་བཏང་ཡིན་ད། ཨ་ཡ། ང་ཚན་རིག་པ་ཞིག་བྱེད་རྩིས་ཡོད་ས། ད་དེ་ལ་ཡ་ཚན་རིག་པ་ལབ་ན་སའེན་ཊིསི་རེད། ཞིག་བྱེད་རྩིས་ཡོད་ལབ་ན། བྱེད་རྩིས་ཡོད་ལབ་ན་ག་རེ་ལབ་དགོས་རེད། སུས་ལབ་ཀྱི་འདུག་ལྟ་གིན་ད། ཚན་རིག་པ་བྱེད་རྩིས་ཡོད་ལབ་ན་ག་རེ་ལབ་དགོས་རེད། ང་ཚན་རིག་པ་བྱེད་ཀྱི་ཡིན། བྱེད་ཀྱི་ཡིན་ལབ་དགོས་རེད་བ། བྱེད་ཡག་གི་འཆར་གཞི་ཡོད། མ་འོངས་པ་ལ། in future ང་ཚན་རིག་པ་བྱེད་ཡག་གི་འཆར་གཞི་ཡོད། ཨེམ་རེད་བ། དམིགས་ཡུལ་ཡོད་ལབ་ཀྱི་རེད་བ། ཨོ་ཁེ། བྱེད་ཡག་རྩིས་ཡོད། ད་དཔེ་བཞག་ན་བྱེད་རྩིས་ཡོད་ལབ་ཡ་ཅིག་འདུག་བ། བྱེད་རྩིས་ཡོད་ལབ་ཡ་དེ། དཔེར་ན། ང་སང་ཉིན་ལྟད་མོ་ལྟ་ག་འགྲོ་རྩིས་ཡོད། ལབ་ཀྱི་རེད་པས། ལབ་ཀྱི་རེད་པ། ལབ་ཀྱི་རེད། ཨོ་ཡ། ཨ་ནི་ད་ལྟ་སྤུ་གུ་ཚང་མ་སོ་སོ་སོ་རེ་རེ་ལབ་བཅུག་གི་ཡིན་ད་ང་། བསྟན་འཛིན་ཀུན་འཛིན་ལབ་ད། ང་ཚན་རིག་པ་ཞིག་བྱེད་རྩིས་ཡོད། དཔེ་ཡག་པོ་ལགས། ད་ད་ལྟ་གཞན་པ་གི་རེད་བ། གཞན་པ་གི་ལབ་དགོས་རེད་ད། བྱེད་རྩིས་ཡོད་ལབ་ཡ་ཅིག་འདུག་བ། བྱེད་རྩིས་ཡོད་ལབ་ཡ་དེ་ལ་ཡ་ལབ་ཤོག་ཨ། སུ་ལབ་ལབ་ན་ནོར་བཟང་། ནོར་བཟང་བྱེད་རྩིས་ཡོད་ལབ་ཡ་ཚིག་གྲུབ་ག་རེ་བཟོས་གས་གཞན་པ། Anything. ང་སློབ་སྦྱོང་ཡག་པོ་བྱེད་རྩིས་ཡོད་ལབ་ཀྱི་ཡིན་པས། Right? རེད་པས། ཨོ་ཁེ། ད་ང་གཞན་པ་ཅིག་ལ་སྐད་ཆ་དྲིས་ཀྱི་ཡིན་ད། བསྟན་འཛིན། བསྟན་འཛིན་མང་པོ་འདུག་བ། བསྟན་འཛིན་མགོན་པོ། མགོན་པོ་ཡིན་ད། མགོན་པོ་བྱེད་རྩིས་ཡོད་ལབ་ཡ་དེ་ལ་ཁྱེད་རང་གི་ཚིག་གྲུབ་གཞན་པ་ག་རེ་བཟོས་གས། ལ། བྱེད་རྩིས་ཡོད། ཁྱེད་རང་བྱེད་རྩིས་ཡོད་ལབ་ཡ་དེ་མི་ནིང་ཧ་གོ་སོང་བས། Here. ཨོ་ཁེ། ངས་ཨེག་ཛམ་པལ་དཔེ་ཁ་ཤས་སྤྲད་ཀྱི་ཡིན་ད། ང་ལས་ཀ་བྱེད་རྩིས་ཡོད། ང་ཁ་ལག་ཟ་རྩིས་ཡོད། ང་ལྟད་མོ་ལྟ་ག་འགྲོ་རྩིས་ཡོད། ཨ་ནི་ང་ཉལ་རྩིས་ཡོད། ང་ག་ལབ་དགོས་རེད། སློབ་སྦྱོང་བྱེད་རྩིས་ཡོད། སོ་མ་འོངས་པ་ལ་བྱེད་ཀྱི་ཡིན་ལབ་ཀྱི་རེད་བ། ལབ་ད། ང་རི་ལ་འགྲོ་རྩིས་ཡོད། ཨོ། ང་རི་ལ་འགྲོ་རྩིས་ཡོད། ང་ཁེམ་པིང་ལ་འགྲོ་རྩིས་ཡོད། རྒན་ལགས། ལའོ། ང་ཁང་པ་བཏང་ག་འགྲོ་འགྲིག་ར། ལགས་སོ། ཕེབས་རོགས་གནང་། ཨོ་ཨོ། རྒན་ལགས། ལའོ། ང་རྩེད་མོ་འགྲོ་རྩིས་ཡོད། ང་རྩེད་མོ་རྩེ་ག་འགྲོ་རྩིས་ཡོད། རེད་པས། ང་རྩེད་མོ་རྩེ་ག་འགྲོ་རྩིས་ཡོད། ཨོ་ཡ། ཀུན་གསལ་ག་རེ་ལབ་གས། ག་རེ་ལབ་གས། ང་ཨ་ནི་སྒོར་གཞས་འཁྲབ་ག་འགྲོ་རྩིས་ཡོད། Right? ང་གཞས་འཁྲབ་ག་འགྲོ་རྩིས་ཡོད། རེད་བ། ཨོ་ཁེ། ད་འགྲིགས། ད་ང་མང་པོ་ལབ་ཀྱི་མེད། ད་དེ་ནས་མར་འདི་ལྟ་ཨ། ང་ཚན་རིག་པ་ཞིག་བྱེད་རྩིས་ཡོད་ས། ད་འདི་རྗེས་ལ་ཚིག་གྲུབ་གཉིས་པ་དེ་ག་རེ་བཟོ་ལྟ་གི་ཡིན་ད། ད་ཚན་རིག་པ་ལབ་ན་སའེན་ཊིསི་རེད་བ། སའེན་ཊིསི་འདྲ་མི་འདྲ་དཔེ་མང་པོ་ཡོད་རེད་བ། དེ་ཨ། ང་ཟེར་བ། རྫས་འགྱུར་ཚན་རིག་པ་ཞིག་བྱེད་རྩིས་ཡོད། ཨོ་ཁེ། ད་ཁྱེད་ཚོ་དེ་དོ་སྣང་བྱེད་ཤོག་ཨ། ཚིག་གསར་པ་ཡོད་རེད་ད། འདི་ནང་ལོགས་ལ། ཚན་རིག་པ་ལབ་ཡ་དེ་ང་སྔོན་པོ་བཟོ་དགོས་རེད་བ། འདི་ཁྱེད་ཚོ་ཧ་གོ་གི་རེད་བ། སོ་སྔོན་པོ་བཟོས་སོང་ཨ། ད་རྫས་འགྱུར་ལབ་ཡ་ཞིག་འདུག་ཨ། རྫས་འགྱུར་ཚན་རིག་པ་ལབ་ན་ག་རེ་ལབ་དགོས་རེད། རྫས་འགྱུར་ཚན་རིག་པ་ལབ་ན། ད་ངས་གཅིག་སྟོན་གོ། ཁྱེད་རང་ཚོ་ལམ་སང་ཧ་གོ་གི་རེད་ད། པར་སྟོན་གོ་ད། པར་སྟོན་པ་ལམ་སང་ཧ་གོ་གི་རེད་ད། འདི་རོགས་པ་རེད། དེ་ཤོ་ཨ། འདི་ང་ཚོ་རོགས་པ་བྱེད་ཡ་རེད། Scientist. Chemistry. ཨོ། ཁེ་མི་སི་ཊི་རི། རྫས་འགྱུར་ཚན་རིག་པ། ཁེ་མི་སི་ཊི་རི། དཔེ་ཡག་པོ་ལབ། ཁེ་མི་སི་ཊི་རི། ད་ང་པར་འདི་མ་བཞག་ཅེས། པར་འདི་བཞག་ན་ཡག་འདུག་འདི་བཞག་ན་ཡག་འདུག་འདི་བཞག་ན་ཡག་འདུག་འདི་ཡག་པོ་དེ། འདི་ཚོ་ཡག་པོ་འདུག་འདི་མི་རྒན་པ་འདྲ་བོ་ཞིག་འདུག་ཨ། འདི་བཞག་ག Yes. ཨོ་ཁེ། ཡང་མིན་ན་ངས་པར་དེ་ལས་སྙིང་རྗེ་ཞིག་སྟོན་གོ་ད་ཁྱེད་ཚོ་ལ། ཡ་སྙིང་རྗེ་བ་གཏོང་། སྙིང་རྗེ་བ་གཏོང་། ད་གཅིག་གཉིས་གསུམ། དེ། ཨོ་ཨོ་དེ་ཡག་པོ་འདུག་བུ་དང་བུ་མོ་གཉིས་ཆ། ཨོ། སོ། བུ་མོ་ཡག་པ་ཡོད་འདུག་ཡ། གཉིས་ཀ་ཡག་པོ་འདུག་ཨ། བུ་དང་བུ་མོ་གཉིས་ཀ་བྱས། ཨ་ནི་ཁོ་གཉིས་ཆུང་ཆུང་རེད་འདུག་ཨ། ག་རེ་ལབ་ན། ཁོ་གཉིས་ཆུང་ཆུང་རེད་འདུག་ཨ། ག་རེ་བྱས་ལབ་ན་ང་རྫས་འགྱུར་ཚན་རིག་པ་བྱེད་རྩིས་ཡོད་ལབ་ར། ན་ད་ལྟ་ཆུང་ཆུང་རེད་ཨ། རྗེས་མ་ཆེན་པོ་ཆགས་ན་བྱེད་ཀྱི་ཡིན་ལབ་དགོས་ར། མ་རེད། མིག་ཤེལ་གོན་རྒྱུ། མིག་ཤེལ་དེ་འདི་རེད་ད། སེཕ་ཊི་རེད་ད། སེཕ་ཊི། རེད། མིག་ཤེལ་དེ་ང་ཚོ་ཁེ་མི་ཀལ་དེ་འདྲ་ཡོད་ར། རྫས། འདི་ཚོ་མ་འཐོར་ཡ་ཆེད་དུ། གདོང་པ་ལ་མ་འཐོར་ཡ་ཆེད་དུ་གོན་དགོས་ར་བ། ང་ཚོ་གི་ར་བ། ཨོ་ཁེ། ད་ང་རྫས་འགྱུར་ཚན་རིག་པ་ཞིག་བྱེད་རྩིས་ཡོད་ས། ད་འདིའི་རྗེས་ལ་ཡ་ང་ཚིག་གྲུབ་གཞན་པ་ཞིག་བཟོ་གི་ཡིན་ད། ཨོ་ཁེ། མར་རྫས་འགྱུར་ལབ་ན་ཁྱེད་རང་ཚོ་ཧ་གོ་སོང་ཨ། རྫས་འགྱུར་ལབ་ན་ཁེ་མི་སི་ཊི་རི་ལབ་སོང་ཨ། རེད་པས། ཁེ་མི་སི་ཊི་རི་ལབ་ཡ་དེ་རྫས་འགྱུར་རེད་བ། ཨོ་ཁེ། ཡ། ཀུན་གསལ་སྐད་སྙན་པ་ལ་གཞས་བཏང་གི་ཡིན་པས། གཞས་བཏང་ན་ང་ཚང་མ་ཉན་གི་ཡིན་ད། ཁྱེད་རང་གཞས་བཏང་གི་ཡིན་པས། ཨོ་ཁེ། གཞས་བཏང་གི་ཡོད་ན་ང་ཚང་མ་ཉན་གི་ཡིན་ད་ཡང་། ཨོ་ཁེ། ད་ང་ཚོ་འདི་གཟིགས་ཨ། ཚིག་གྲུབ་གསུམ་པ་དེ་བཟོ་དགོས་རེད་ད། གསུམ་པ་དེ་ག་རེ་བཟོ་དགོས་རེད་ལབ་ན། ང་རང་འཇགས་བཟོ་དགོས་རེད་བ། ང་རྫས་འགྱུར་ཨ་ནི་ཚན་རིག་པ་ཡག་པོ་ཞིག་བྱེད་རྩིས་ཡོད། རེད་འགྲོ་སོང་ཨ། ད་ང་དེ་ལ་པར་ག་རེ་བཞག་དགོས་རེད། དེ་ལ་པར་ག་རེ་བཞག་དགོས། རྫས་འགྱུར་ཚན་རིག་ད་པར་འདི་བཞག་ན་ཨ་ནི་འགྲིག་མ་རེད་བ། པར་འདི། པར་གཞན་པ་བཞག་གོ། ཡང་མིན་ད་པར་གཞན་པ་ཁེ་མི་སི་ཊི་རི། ལ། ཁེ་མི་སི་ཊི་རི་ལབ་ན་ཨིན་ཇི་གི་དག་ཆ་ག་རེ་རེད། C། CHEMISTRY། ཁེ་མི་སི་ཊི་རི་ར། ཨོ་ཁེ། ད་དེ་གཟིགས་ཨ། འདི་སྙིང་རྗེ་མོ་འདུག་གས། ཚང་མ་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འདུག་གས། འདི་མི་ཆེན་པོ་རེད་དོ། འདི་ཨོ་སི་འདུག་གས། འདི་གཉིས་ནས་ག་གི་ཡག་འདུག་འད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 ི་ཡག་མི་ཡག་ཚོ། ཨོ་ད་འགྲིག་ས། འདུག་ས། ཨོ་རི་ཡག་པོ་ཆགས། ད་ཡག་པོ་ཆགས་སོང་། ཨོ་ཆགས་སོང་། ཨོ་ཆགས་སོང་། ཨོ་ཁེ། བརྒྱ་ཆ་ཡག་པོ་སྤྲད་སོང་། ད་ཨོ་ཆགས་སོང་། ཨ་ཡ། ཨོ་ཁེ། ད་ང་ཚོ་ཤོག་གུ་ད་ལྟ་བར་དུ་ག་ཚོད་འགྲོ་སོང་ཤོག་གུ། གསུམ། གསུམ་འགྲོ་སོང་ཨ། གསུམ་ནང་ནས་དང་པོ་དེ་ག་རེ་རེད། དང་པོ་དེ། སློབ་སྦྱོང་། སློབ་སྦྱོང་རེད་པས། གཉིས་པ་དེ་ག་རེ་རེད། སློབ་ཁྲིད། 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 གསུམ་པ་དེ་ག་རེ་རེད། སློབ་སྦྱོང་། སློབ་སྦྱོང་། གསུམ་པ་དེ་སློབ་སྦྱོང་མ་རེད་པ་ཡ། གསུམ་པ་དེ་ག་རེ། ཚན་རིག་པ། ཚན་རིག་པ། དཔེ་ཡག་པོ། ཚན་རིག་པ། ཡ་ཚན་རིག་པ། ད་ང་སྐད་ཆ་དྲི་གིན་ད། ད་ཨ། སྒང་ལ་སློབ་སྦྱོང་བྱེད་ད། ཨ་ནི་ངས་བལྟས་ད། དང་པོ་དེ་སློབ་སྦྱོང་ཆགས་སོང་ཨ། དེའི་རྗེས་ལ་ཡ་སློབ་ཁྲིད་ཆགས་སོང་ཨ། སློབ་ཁྲིད་ཧ་གོ་རེད་པ། སློབ་ཁྲིད། ཨོ་ཡ། གསུམ་པ་དེ་ལ་ཡ་ཚན་རིག་པ། ཨ་ནི་ཚན་རིག་པ། ཨོ་ཁེ། མཐོང་མ་སོང་། ད་གས་མར་ད་དེ་སི་ཨ། ད་ང་སྐད་ཆ་དྲི་གིན་ད། ཁོ་ང་འདི་པར་འདི་འདི་ན་སྟོན་ཡ་འདི་ད། ཛུམ་ཕུལ་ཏིས་ཀ། ཨོ་ཁེ། མཐོང་གི་འདུག་ཨ། མཐོང་གི་འདུག་ད་ང་སྐད་ཆ་དྲི་གིན་ད། སྐད་ཆ་ག་དྲི་གིན་ལབ་ན། སུ་ལ་དྲི་དགོས་འདུག་གཅིག་གཉིས་གསུམ་བྱས། རྒྱ་མཚོ། རྒྱ་མཚོ་ལ་དྲི་བ་བཏང་གིན་ད། རྒྱ་མཚོ་ག་རེ་ཀློག་ཡོད། གཅིག་ཀློག་ཡོད་ཟེར་ད། རྒྱ་མཚོ་ཡིན་ད། རྒྱ་མཚོ། སའེན་ཊིསི་ལབ་ན་ཨིན་ཇི་སྐད་རེད་པ། བོད་སྐད་ལ་ག་རེ། སའེན་ཊིསི། ཨོ་ཁེ། ཏིས་གོ་ཨ། ཁྲིག་ཁྲིག་ཁྲིག་ང་གཞན་པ་ཅིག་ལ་སྐད་ཆ་དྲི་གིན་ད། ད་ལྟ་ང་ཚོ་མ་ཤེས་ན་གལ་ཡོད་མ་རེད་ད་ལོ། མ་ཤེས་ན་ལམ་སང་ཉན་ཨ། ད་ང་མེ་ལ་ད་ཧ་གོ་གི་རེད། ང་ཧ་གོ་གི་རེད། ལས་སླ་པོ་ཞུ་གི་རེད། ད་ང་ནམ་རྒྱུན་མ་ཉན་མཁན་ཅིག་ལ་སྐད་ཆ་དྲི་དགོས་ཟེར། མ་ཤེས། ཨོ་ཁེ། མེ་ལ་ཡིན་ད། མེ་ལ། ཚན་རིག་ཚན་རིག་ཚན་རིག་ཇསི་ཚན་རིག་རྒན་ལགས་ང་སང་ཇུ་འགྲོ་གི། ཨོ་ཁེ། ཡ་ཡ། ཨོ་ཁེ། བདེ་ཆེན། No. མ་བདེ་ཆེན་ཟེར་དགོངས་དག་བསོད་ནམས། Yes. No. སའེན་ཊིསི་ལ་ག་ལབ་དགོས་རེད་བོད་ཡིག་གི། ཚན་རིག་པ། དཔེ་ཡག་པོ་ལབ་སོང་། Yes. ཨོ་ཁེ། ད་ང་སྐད་ཆ་དྲི་གི་ཡིན་ད། No. ལྷ་མོ། Yes. ལྷ་མོ་ལ་ག་རེ་སྐད་ཆ་དྲིས་ཡིན་ལབ་ན། ཐབས་ཤེས། ཐབས་ཤེས་ལབ་ན་ག་རེ་རེད། What is ཐབས་ཤེས། ཐབས་ཤེས། ཁྱེད་རང་གི་སེན་ཊེན་སི་ཅིག་བཟོས་ན་འགྲིག་གི་རེད། ཚིག་གྲུབ་ཅིག་བཟོས་ན་འགྲིག་གི་རེད། ཐབས་ཤེས། Like ང་ཐབས་ཤེས་བཏང་གི་ཡོད། དཔེ་ཡག་པོ། ང་ཐབས་ཤེས་བཏང་གི་ཡོད་ཟེར། དཔེ་ཡག་པོ་ལབ་སོང་། ཡ། ད་ང་གཞན་པ་ཅིག་ལ་སྐད་ཆ་དྲིས་ཀྱི་ཡིན་ད། ང་ཚོའི་ཕོ་གསར་ག་པར་འདུག་ལྟ་ཨ། ཀུན་ཁྱབ། ཀུན་ཁྱབ་ག་པར་འདུག་ཀུན་ཁྱབ་འདི་འདུག་ཀུན་ཁྱབ་ཡིན་ད། ཀུན་ཁྱབ་ཙུ་གུ་འདི་ཨ། ཕར་རྒྱུག་ཚུར་རྒྱུག་བྱེད་ཀྱི། ཨོ་ཁེ། ཀུན་ཁྱབ་ལ་ང་དྲི་བ་བཏང་གི་ཡིན་ད། སའིན་ཊིསི་ལ་བོད་སྐད་ག་རེ། སའིན་ཊིསི་ལ་བོད་སྐད་ཀྱི་ག་རེ་རེད། གཅིག་གཉིས་གསུམ། ལབ་མིན་པས། ཨོ་ཁེ། ལབ་མེད་ན་རོ། ད་ང་གཞན་པ་ཅིག་ལ་སྐད་ཆ་དྲི་ཡ་ཡིན། བདེ་ཆེན་ལབ་ཡིན་ལ། བདེ་ཆེན་མ་རེད། ད་ལབ་ཚར་རེད། ད་བསོད་ནམས་ལབ་ཚར་སོང་། ད་ང་སུ་ལ་སྐད་ཆ་དྲིས་ལབ་ན། དྭངས་གསལ། ཚན་རིག་ལབ་ཀྱི་རེད། ཚན་རིག་ལབ་ཀྱི་རེད་པས། ཚན་རིག་པ། སའིན་ཊིསི་ལབ་ན་ཚན་རིག་པ་རེད་བ། ཨོ་ཁེ། ད་ང་གཞན་པ་ཅིག་ལ་སྐད་ཆ་འདི་དྲི་གི་ཡིན་ད། དཀའ་ལས་ཁག་པོ་ཅིག་དྲི་གི་ཡིན་ད། དཀའ་ལས་ཁག་པོ་ཅིག་སུ་ལ་དྲི་ག་དཀའ་ལས་ཁག་པོ་ཅིག་སུ་ལ། དྭངས་གསལ། ཨོ་ཁེ། ང་དཀའ་ལས་ཁག་པོ་ཅིག་སུ་ལ་དྲི་གི་ཡིན་ལབ་ན། ཀུན་གསལ་འཇམ་གླིང་། ནོ། ཨོ་ཁེ། འགྲིག་གི་རེད། ཡ་ཨ་ནི། ད་གི་ད་དྲིས་ད་དྲིས། ཨོ་ཁེ། ད་ཉན་ད་ཉན། ནོར་བཟང་། ནོར་བཟང་ལ་ཡིན་ད། ནོར་བཟང་། རྫས་འགྱུར། རྫས་འགྱུར་ལབ་ན་ག་རེ་རེད་ད་གིན། རྫས་འགྱུར་ཚན་རིག་པ་བྱེད་ཀྱི་ཡིན་ལབ་སོང་ཨ། ཨོ། ཁེ་མི་སི་ཊི་རི། ཨོ་ཁེ། ད་ང་བཏང་གིན་ད། ཡ། ད་ང་སུ་ལ་སྐད་ཆ་དྲིས་ལབ་ན་མགོན་པོ་ལ་སྐད་ཆ་དྲིས་ཀྱིན་ད། མགོན་པོ། མགོན་པོ་ལ་ག་རེ་དྲིས་ཀྱིན་ལབ་ན། ཨོ་ཁེ། བརྗོད་པ་རིང་དུ་གཏོང་ཐབས་ལབ་ན་ག་ལབ་དགོས་རེད། བརྗོད་པ་རིང་དུ་གཏོང་ཐབས་ལབ་ན་ང་ཚོ་དེ་རིང་སྦྱང་ཡག་གི་ཊོ་པིག་དེ་རེད་ད། བརྗོད་པ་རིང་དུ་གཏོང་ཐབས་ལབ་ན། Make longer sentence ར། Longer sentence ཨའི་ར། སེན་ཊེན་སི་རིང་པོ་བཟོ་ཡག་གི་ཐབས་ཤེས། ཨོ་ཁེ། ད་ང་ཤོག་གུ་གསུམ་བྲིས་ཚར། ཡང་བསྐྱར་མཐའ་མ་དེ་ལ་ཤོག་གུ་གཅིག་ཡང་བསྐྱར་འགྲོ་ག་ཡང་བསྐྱར་གཅིག་འགྲོ་གི་ཡིན་ད་ར་བ། ཨོ་ཁེ། ཡང་བསྐྱར་གཅིག་ག་རེ་འགྲོ་དགོས་འདུག་ཟེར་ང་ཤོག་གུ་དེ་སྟོན་གི་ཡིན་ད་ཁྱེད་ཚོ་ལ། ཕུལ་བྱས། དེ་སི་ཨ། ཡ། བརྗོད་པ་རིང་དུ་གཏོང་ཐབས། ཨོ་ཁེ། ད་དེ་ཚན་རིག་པ་ལབ་ཡ་དེ་ཚར་བ། ད་ང་གཞན་པ་ཅིག་ལབ་ཀྱིན་ད། གཞན་པ་ག་རེ་ལབ་ཀྱི་འདུག་ལྟ་གི་ཡིན་ད། ཏིས་གོ་ཨ། ཨོ་ཁེ། འདི་ཁྱོད་ཚོས་ཧ་གོ་ན་ལག་པ་ཚ་བོ་ཞིག་བརྡབ་ཀྱི་ཡིན་ད། ཡ། ད་ང་ཀློག་གི་མེད། ཁྱེད་རང་ཚོ་སུས་ཧ་གོ་ན་ལས་ལབ་ཤོག་དོན་དག་ལབ་ཤོག Beautiful. ག་རེ། Beautiful. No, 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 no. Beautiful མ་རེད། རྫིག་པོ་ལབ་ཡ་དེ་མ་རེད་ད། དང་པོ་ཡག་པོ་ཀློག་ཤིག་ཉི་མ་ཉི་མ་ང་བྱམས་པ་ཧ་གོ་སོང་། ཨོ་ཁེ། ད་ང་ཀློག་གི་ཡིན་ད་ལོ། ང་ཀློག་གི་ཡིན་ད། ང་སྦྱོར་ཀློག་རྒྱབ་ཀྱི་ཡིན་ད། ར་ཛ་བཏགས་རྫ་གི་གུ་རྫི། བ་ན་རོ་བོ། རྫི་བོ་ས། ཨོ་ཁེ། ད་རྫིག་པོ་ལབ་ཡ་དེ་མ་རེད་ད། རྫི་བོ། ཕོན་མ་རེད། ཕོན་ལ་མཚེའུ་ས། རྫི་བོ། ཨོ་ཁེ། རྫི་བོ་ཁྱོད་ཚོ་ཧ་གོ་ཡོད་ས་མ་རེད། ད་དབྱིན་ཇི་ལ་རྫི་བོ་ག་རེ་ཡིན་ན་ང་ཧ་གོ་མེད་ད། ཏིས་གོ་ངས་ཅིག་ལྟ་ག་མགྱོགས་པོ་མགྱོགས་པོ། ང་དབྱིན་ཇི་ལ་ཞེ་དྲག་ཧ་གོ་མ་རེད་ད། ཏིས་ཞུ་ཨ། ཨོ་ཁེ། ད་དབྱིན་ཇི་ལ་གང་ཞིག་ད་ངས་འགྲེལ་བཤད་རྒྱག་གོ་ཁྱེད་རང་ཚོ་ལ་ར། རྫི་བོ་ལབ་ན་ར་བ། ང་ཚོ་བ་ཕྱུགས་ག་རེ་ཟ། ལུག་བྱས། ར་བྱས། གཡག་བྱས་ར་བ། ཨ་ནི་སེམས་ཅན་དེ་འདྲ་ཡོད་ར་བ། དེ་འདྲའི་འཚོ་ག་འགྲོ་མཁན་ཅིག་ཡོད་ར་བ། དོ་ཁ་མཚོ་ཁ་འགྲོ་མཁན་ལབ་ན་རི་སྒང་ལ་ཁྲིད་འགྲོ་རྩྭ་ཟ་བཅུག་དེ་འདྲས་བྱས་ནས་ཁྲིད་མཁན་ཅིག་ཡོད་རེད་བ། མི་ཅིག་ཡོད་རེད་བ། ད་ངས་ཁྱོད་ཚོ་ལ་པར་སྟོན་གྱི་ཡིན་ད་ཧ་གོ་རེད་མ་གཞི། པར་ད་ཨིན་ཇི་ནང་ནས་རག་གི་མ་རེད་བ། ག་རེ་ལབ་དགོས་རེད་ཏིས་གོ་ཨ། ངས་ཐབས་ཤེས་བཏང་གིན་ད། Let me check. ཏིས་གོ་ཨ། རྒན་ལགས། ལོ། སེན་ཊེན་སི་དེ་ཚོ། སེན་ཊེན་སི། ཨོ་ཁེ་ཨོ་ཁེ། ངས་སེན་ཊེན་སི་བཟོ་དགོས་ལ་ཚིག་གྲུབ་བཟོ་གི་ཡིན་ད། ང་སྟོན་ག་བཟོས་ད་བཟོས་ད་ཡ། ང་རྫིའུ་ཡིན། ཨ་བ། དཔེ་ཡག་པོ་ལགས། ང་རྫི་བོ། ར་ཛ་ད་རྫ་ར་བ། ར་ཛ་ད་རྫ་གི་གུ་རྫི་བ་ན་བོ་རྫི་བོ་ཞིག་ཡིན་ལབ་ཀྱིན་ད། ང་རྫི་བོ་ཞིག་ཡིན། ང་གཅིག་ལས། ལའོ། རེད། གོང་མོ་རྫི་བོ་ཡིན། ཏིས་གོ་ཨ། ངས་རྫི་བོ་ལ་ང་ཨིན་ཇི་ཚིག་འདི་རྙེད་མ་སོང་། ད་ཁྱེད་རང་ཚོ་ག་རེ་ལབ་ཀྱི་ན། Herdsman shepherd. Okay, sheep. ཏིས་ཤོ་ཨ། ངས་ཐབས་ཤེས་བྱའོ། Shepherd. Shepherd ལ་འགྲོ་ལབ་ཀྱི་འདུག shepherd འགྲོ་ཨ་ཡོང་གི་མི་འདུག shepherd ལབ་རེད། འདི་འདྲ་འདྲ་བོ་རེད་པས། ཨ་འདྲ་འདྲ་བོ་དོན་གྱི་འདུག་གང་ཤག་མ་སོང་། དེ་ཨོ་like here ད་དོན་འགྲོ་དོན་འགྲོ་ཅིག་འདུག་ད་དེ་སླེབས་འགྲོ་སླེབས་འགྲོ་ཅིག་འདུག་དེ། དོན་དག་ཧ་ཡང་ཧ་གོ་ཡོད། ཨ་ཡ་དོན་དག་ཧ་གོ་མ། ཨིན་ཇི་ལ་ང་ཤེ་ཕར་འདྲ་བོ་ཞིག་དོན་གྱི་འདུག་དེ་ལ། ཨོ་ཁེ། ད་ཁྱེད་ཚོ་ཧ་གོ་ཡོད་ས་རེད། ཁྱེད་ཚོ་ཧ་གོ་ཡོད་ས་རེད། ད་ང་ཚོ་བོད་ལ་ཡ་རྫི་བོ་སྔོན་མ་སྔོན་མ་ནས་ང་ཚོའི་སྤོ་ལགས་དང་རྨོ་ལགས་དང་དེ་ཚོ་ཚང་མ་ལོ་རྫི་བོ་ར་མང་ཆེ་བ་ར། ཨོ་ཕིས་ལ་ལས་ཀ་འགྲོ་དེ་འདྲ་བྱེད་མཁན་ཡོད་མ་རེད་བ། ཚང་མ་ལོ་བ་ཕྱུགས་དང་ད་ཅིག་ག་ལོ་ར་དང་ལུག་དང་གཡག་དང་དེ་འདྲའི་རི་སྒང་ལ་འཁྱེར། ཨ་ནི་ཉི་མ་ཉིན་གང་རྩྭ་ཟ་བཅུག་ཨ་ནི་དགོང་དག་ནང་ལ་མར་འཁྱེར། ཨ་ནི་ཞོགས་པ་འོ་མ་བཞོས། ཨ་འདི་བྱེད་ཀྱི་རེད་བ། ཨོ་དེ་རྫི་བོ་ལབ་ན་འདི་ལུག་འཚོ་ག་འགྲོ་མཁན་དེ་ར་ལུག་ཨོ་ཡ་ང་རྫི་བོ་ཞིག་ཡིན་ས། ད་རྫི་བོ་དེ་ལ་ང་སྔོན་པོ་བཟོ་དགོས་རེད་བ། ལགས་སོ། རྫི་བོ་ཞིག་ཡིན་ས། ད་དེ་པར་དེ་འདུག་ང་རྫི་བོ་ཞིག་ཡིན་ཏག་ཏག་ཆགས་སོང་ཨ། ད་ང་དེ་ལ་ཡ་རིང་རུ་བཏང་གིན་ད། རིང་རུ་བཏང་ན་ག་རེ་བཏང་དགོས་རེད། ང་རྫི་བོ་ཅིག་ཕ་ངའི་དུས། ང་རྫི་བོ་མཛེས་མ་ཅིག་ཡིན། ང་དེ་ཞུ་ཨ། རྫི་བོ་ཡག་པོ་ཞིག་ཡིན། ང་རྫི་བོ་སྙིང་རྗེ་པོ་ཅིག་མཐོང་། ང་རྫི་བོ་ཡག་པོ་ཞིག་ཡིན་ས། ལས་སླ་པོ་ཆགས་སོང་ཨ། ཡག་པོ་ལ་གཅིག་པོ་བཅུག་སོང་ཨ། ཨོ་ཁེ། ད་ད་དུང་དེ་ལས་རིང་རུ་བཏང་གིན་ད། དེ་ལས་རིང་རུ་བཏང་གིན་ད་ག་རེ་ལབ་གས། རྒན་ལགས། ལའོ། ངའི་སྤོ་ལགས་རྫི་བོ་ཡག་པོ་ཞིག་ཡིན། ང་མ་འོངས་པར་ཨ་ནི་རྫི་བོ་ཞིག་རེད་པས། ཨ་ནི་བྱེད་རྩིས་ཡོད། ད་གིན་ངས་བྱེད་རྩིས་ཡོད་ལབ་ཡ་དེ་ལབ་སོང་ཨ། འོ་དེ། ང་མ་འོངས་པར་རྫི་བོ་ཞིག་བྱེད་རྩིས་ཡོད། མ་འོངས་པ་ལབ་ན་in future ར། རྫི་བོ་ལབ་ན་ད་ལྟ་ལུག་འཚོ་མཁན་དང་བ་ཕྱུགས་འཚོ་མཁན་རེད་བ། ལུག་འཚོ་མཁན་གཡག་འཚོ་མཁན་དེ་ཚོ་ལ་ད་ང་དེ་སྔོན་པོ་བཟོ་དེ་བཟོ་ཨ། ཨ་ཡ། འདི་ང་རྫི་བོ་ལབ་ཡ་དེ་སྔོན་པོ་བཟོ་དགོས་ར། ཨ་ཡ། ང་མ་འོངས་པར་རྫི་བོ་ཞིག་བྱེད་རྩིས་ཡོད་ས། རྒན་ལགས། ལའོ། ཞིག་དེ་ག་ཅི་ནས་སྔོན་པོ་རེད། ཞིག་ལབ་ན། ད་ང་མ་འོངས་པ་ལ་རྫི་བོ་གཅིག་ལ་སྦྱོར་བ། གཅིག་དང་ཞིག་ལ་དོན་དག་གཅིག་པ་ཆགས་ཀྱི་ཡོད་རེད་བ། ཞིག་ལ་སྦྱོར་བ་འདི་ང་ཚོ་གྷ་ར་མར་ལ་ད་ན་གྷ་ར་མར་ལབ་ན་ང་ཚོ་བརྡ་སྤྲོད་རེད་བ། འོ་དེའི་ནང་ལོགས་ལ་ཡ་གཅིག་ཞིག་ཤིག་ལ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཨ་ནི་ངེས་གཏན་མེད་པ་ལ་སྦྱོར། ད་དོན་དག་ཧ་གོ་གི་ཡོད་ན་ངེས་གཏན་མེད་པ་ལ་ཅིག་ཡོད་རེད། དེ་མེད་ན་ཨ་ནི་གྲངས་ཀ་གཅིག་ལ་སྦྱོར་བ། འོ་དེ་འདྲའི་ལ་གོ་བ་ལེན་ན་འགྲིག་རེད་ད་ལྟ་རེད་བ། ང་མ་འོངས་པ་ལ་ཨ་ནི་བ་ཕྱུགས་དང་ག་རེ་ཟ་ལུག་འཚོ་མཁན་དང་དེ་འདྲའི་གི་རྫི་བོ་གཅིག་བྱེད་ཀྱི་ཡིན་ད་ལ་སྦྱོར་བ། འོ་དེ་རེད། གཅིག་ལ་ཞིག་ལ་དེ། གོ་ཚོད་སོང་། གོ་ཚོད་སོང་། ཨོ་ཡ། ད་འདི་ནང་ལོགས་ནས་རྫི་བོ་ཧ་མ་གོ་མཁན་སུ་ཡོད་ལག་པ་བརྐྱངས། དོན་དག་ཧ་མ་གོ་མཁན། ཚང་མ་ཧ་གོ་ཚར་བ། ད་ལྟ་ལག་པ་བརྐྱངས་ན་འགྲིག་གི་ཡོད་རེད་ད། རྗེས་ལ་ཡིག་ཚད་བཏང་དུས་ལག་པ་བརྐྱང་ཡ་ཡོད་མ་རེད་དོ། རེད་བ། རྗེས་ལ་ཡིག་ཚད་བཏང་དུས་རྫི་བོ་ལབ་ན་ག་རེ་རེད་ཟེར་ལ་སྐད་ཆ་དྲིས་པ་ཡིན་ན། ལའོ། ད་ དྭངས་གསལ་ག་རེ་བྱས་སོང་། རྫིའུ་ལབ་ན་ག་རེ་རེད། རྫིའུ་ལབ་ན་ག་རེ་ཟེར། ད་ཏིས་གོ་ཨ། རྫིའུ་ལབ་ན་ག་རེ་ཟེར། བསྟན་འཛིན་ནོར་བཟང་། རྫིའུ་ལབ་ན་ག་རེ་ལབ། དྭངས་གསལ་གྱིས། Shepherd. Shepherd. དེ། Shepherd ག་རེ། Shepherd ལབ་ན་ག་རེ་ཟེར། Shepherd. Someone who controls sheep. Shepherd ལབ་ན་ད་ལྟ་ལུག་དང་དེ་འདྲའི་ར་དང་དེ་འདྲའི་འཚོ་ག་འགྲོ་མཁན། ཉན་ཨ། ལུག་དང་ར་དང་བ་ཕྱུགས་དེ་འདྲའི་རི་སྒང་ལ་ཡ་འཚོ་ག་འགྲོ་མཁན་འདུག་ཨ། ཁ་ལག་གི་སྤྲད་ག་འགྲོ་མཁན། ཨ་ནི་དགོང་དག་རང་འཇགས་མར་ནང་ལ་འཁྱེར་སླེབས་མཁན་ཅིག་འདུག་ཨ། འོ་དེ་ཚོ་རེད་ད། Shepherds are mostly good with sheep. འགྲིག་སོང་ཨ། ད་ང་དེ་ལ་ཁྱུག་ཟེར་ཡ། ད་ཁྱོད་ཚོ་ད་ངས་ཚིག་བཞི་ཐམ་པ་ལབ་ཚར་སོང་ད་ར། ཚིག་བཞི་ཐམ་པ་ལབ་ཚར་སོང་། ད་དེ་ལ་ཁྱུག་ཟེར་ཨ། གཅིག་གཉིས། གསུམ། ཏོག་ཙམ་བཟོད་བསྲན་གནང་ཨ། ངས་ང་ཚོའི་འགྲམ་གྱི་ཨེམ་ཆི་ལགས་ཀྱི་འཁྲིས་ལ་ཁྲིད་གོ། ད་ང་ཚོ་སྨན་ཁང་ལ་འགྲོ། ཨ་འོ་དེ་ཡིན་ན། ཨ་ཙི། ཏོག་ཙམ་བཟོད་སྒོམ་བྱེད་ད། ག་རེ་བཟོད་བསྲན། ཡར་ཕེབས་ཤིག་ད། ཨེམ་ཆི་ལགས། ཐུགས་རྗེས་གཟིགས། དེ་ལ་ནད་པ་ཁ་ཤས་ཤིག་ཁྲིད་ཡོད། ཛ་དྲག་ཡིན། སྐུ་མཁྱེན་ལམ་སང་གཟིགས་རོགས་གནང་། ད་ཡང་ཨ་ཁུ་འཕགས་པ་རང་གི་དྲན་པ་བརྗེད་ནས་གཅིག་བྱས་ཡོད་པ་ཐག་ཆོད། ད་རང་ཞོགས་ཀས་ཨ་ཁུ་འཕགས་པས་བཟོས་པའི་ཞོ་ཇ་དེ་བཏུངས་པ་ནས་བྱས་ང་ཚོ་ཚང་མ་དེ་འདྲས་ཆགས་སོང་། གྲོད་ཁོག་སྦོས་པས་མ་ཚད་ན་ཟུག་ཞེ་པོ་བཏང་གི་འདུག་ད། ཨ་ཨ་རོ། ད་ང་རང་ཡང་ན་གི་འདུག་ཨེམ་ཆི་ལགས། མགྱོགས་པོ་གཟིགས་ནས་སྨན་ཞིག་གནང་རོགས། ཨ་རོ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 ། ཨ་རོ། ཨ་རོ་རོ་རོ། ངའི་གྲོད་ཨ་རོ། ཨ་རོ། ཁྱེད་རང་ཚང་མས་སྨན་འདི་ད་ལྟ་རང་རེ་རེ་མཆོད་གནང་། དེ་ནས་ཟུག་རྦད་མ་གྲུབ་ན། ཉིན་རྒྱབ་བསྐྱར་དུ་རེ་རེ་བཏང་ན་དྲག་འགྲོ་གི་རེད། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨེམ་ཆི་ལགས། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨོ་འཕགས་པ། ཇོ་མ་མགོ་ལོག་འདི་འདྲས་བརྩིས་ན་དཔེ་བསགས་ཡོང་ང་། གཟབ་གཟབ་གནང་ལ། ལགས་སོ་ལགས་སོ། དེ་ལྟར་ཞུ་ཆོག་དེ་རིང་ཨེམ་ཆི་ལགས་མེད་ན་ཨ་ཁུ་འཕགས་པས་ང་ཚོ་བསད་རོགས་བྱས་བྱུང་ང་། ཨོ། ཏོག་ཙམ་མ་གཏོགས་ང་ཚོ་ཚང་མ་ཏག་ཏག་བཟོས་སོང་ང་། འོ་ཙི། ད་ངས་ནོར་འཁྲུལ་གང་ཡང་བཟོས་མེད་པ། ང་ཞོགས་ཀས་གཉིད་སད་པའི་སྐབས་སུ་ཨ་ཅག་ཞི་མི་ལངས་མི་འདུག་བྱས་ཙང་སེམས་མ་བཟོད་པར་ཞོགས་ཇ་བཟོས་པ་ཡིན་མ་གཏོགས་གཞན་གང་ཡང་བྱེད་རྒྱུ་མ་བྱུང་ང་། ཏོག་ཙམ་དྲག་ཏུ་ཕྱིན་པའི་བཟོ་འདྲ་པོ་ཞིག་འདུག་སེམས་ཀྱིས་བཟོད་པ་ནི་ཡིན་གྱི་མ་རེད་པ། ཨ་ཁུ་འཕགས་པ། ང་ཚོ་ཚང་མ་གྲོད་སྦོས་དགོས་དེ་ན་ཞོགས་ཇ་ནང་ག་རེ་བླུགས་ཡིན་པ། ལགས། ངས་འོ་རྩམ་དང་། བྱེ་མ་ཀ་ར་བྱས། ཇ་པ་ཏི་མ་གཏོགས་གང་ཡང་བླུག་རྒྱུ་མ་བྱུང་། ཐུགས་རྗེ་གནང་མེད་པའི་ཁ་ལ་བཀའ་བཀྱོན་རང་ད་ཨ་ཡིན་ན། ད་ཨ་ཁུས་ཕལ་ཆེར་འོ་རྩམ་དང་བེ་མའི་ནང་ནས་བླུགས་པ་ཐག་ཆོད། མ་རེད་པས། ཨ་ཁུ་ལགས་ཐུགས་ཁྲལ་བཟོས་པ་གནང་དང་། ཨ་ལས་ཏོག་ཙམ་སྒུག་ཨ། འོ་རེད་འོ་རེད། ངས་འོ་རྩམ་ཡིན་དང་བེ་མའི་ཡིན་ལྟ་རྒྱུ་མ་བྱུང་། ད་བྱེད་དུས་དེ་འདྲའི་ནོར་འཁྲུལ་ནི་ངས་བཟོས་ཡོད་རྒྱུ་མ་རེད་པ། ཨ་ཁུ་འཕགས་པ་ལགས། ཞོགས་ཇ་བླུག་རྒྱུ་འོ་རྩམ་དེ་ག་པར་གཅིག་སྟོན་དང་། ཏོག་ཙམ་སྒུག་ཨ། ངས་ཤིག་བལྟའོ། ཨོ། འདི་རེད་འདི། ཨོ། འདི་བེ་མའི་འདྲ་པོ་འདུག་ད། ལགས། ང་ལ་ཅིག་སྟོན་དང་། འོ་རེད་ཤག་བེ་མའི་རེད་འདུག་དཔེ་བསགས་འདུག་ འོ་རྩམ་ཚབ་ལ་བོད་སྨན་བླུགས་ཤག་ད་དགོངས་དག་ཨ་ཁུ་ཕག་པ་ལགས། ད་དྲན་པ་བསྟེན་ཙམ་གནང་མ་གཏོགས་ང་ཚོ་ཡང་ཁྱེད་རང་ནང་བཞིན་རྒྱགས་པ་རིལ་རིལ་ཤ་སྟག་བཟོ་ཡ་ཉེན་ཁ་འདུག་ད། གཅིག་བྱས་ན་ང་ཚོ་ཤིང་ནང་བཞིན་དཀར་པོ་ཁྲ་པོ་དེ་འདྲ་བཟོ་ཡ་ཡིན་ཟེར་ད། འོ་ཙི། ད་ཁྱེད་ཚོས་དེ་འདྲའི་རང་ད་མ་གསུངས་ད། ད་བྱུང་ཚར་ཚར་རེད། རྗེས་མ་ནས་དྲན་པ་བསྟེན་ཙམ་གནང་ལ། དེ་མིན་ན་ང་ཚོ་ཚང་མ་ཏག་ཏག་བཟོ་ཡ་ཉེན་ཁ་འདུག་ཨ། དགོངས་དག་དེ་རིང་ནས་བཟུང་ངས་དངོས་གནས་གཟབ་གཟབ་མ་བྱས་ན་ག་ནས་འགྲིག་ད་ཡིན་ད། So རྗེས་ལ་སྒྲུང་འདི་དཔེ་ཡག་པོ་འདུག་ང་ཚོ་ཚང་མ་ཆ་གཅིག་མགྱོགས་པོ་དང་། མགྱོགས་པོ་ཆགས་ཅིག་ད། ཡ། ད་འགྲིག་སོང་ཨ། ལའོ། ཨ་ཁུ་པགས་པ་ང་ཚོ་བ་གི་སྤོ་སྤོ་བ་གི་སྐད་རེད། ཨ་ནི་རྗེས་མ་རང་གི་འདི་ནང་ལོགས་ལ་ཡ་སྐད་རི་ཀོར་ཌིང་བྱེད་ཀྱི་ཡིན་པས། འདི་སྐད་ཡག་པོ་རི་ཀོར་ཌིང་བྱེད་ཀྱི་ཡིན་ན་རོ་ཨ། སྒྲ་འཇུག་བྱས་ཡིན་ན་བོད་སྐད་ཡག་པོ་སྦྱང་དགོས་རོ་ཨ། བོད་ཡིག་ཡག་པོ་སྦྱང་དགོས་རོ་ཨ། མ་རེད། ད་དེ་རིང་ང་ཚོ་ག་རེ་སྦྱངས་པ་རེད་ལབ་ན། གཅིག One, two, three. གཅིག་གཉིས་གསུམ། ད་འགྲིགས། ད་ཉན་ཨ། ཨོ་ཁེ། ཏིས་གོ་ཨ། Shut up, as if you have any. ཨོ་ཁེ། ད་ཁྱེད་ཚོ་འདི་བཤད་མ་བསྡད་ཉན་ཨ། ད་ང་མཚམས་བཞག་གི་ཡིན་ད་འདི་ལྟ། ང་སྤུ་གུ་རེ་རེ་བྱས་ནས་དེ་རིང་ལྟ་གི་ཡིན་ད། ག་སྐད་ག་གི་རེད་ཤག་ལྟ་གི་ཡིན་ད་རེད་བ། ཨི་གོ་འདི་ཚང་མ་མ་འགྲོ་ཨ་ལོ། ང་རེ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 ་ལྟ་གི་ཡིན་ད་ལོ། འདི་ཏིས་གོ་ཨ། ཏིས་གོ་ཨ། ང་ཚོ་སྐར་མ་ཁ་ཤས་ཤིག་འདུག་ཨ། འདི་ང་ཚོ་རྗེས་མ་འདི་པྲོབ་ལེམ་མ་ཡོང་ཡ་ཆེད་དུ་འདི་ད། ག་འདྲས་བྱེད་དགོས་རེད། ད་ལྟ་གོ་གི་དེ་ལྟ་གི་ཡིན་ད། གཅིག་གཉིས་གསུམ། ད་ལྟ་སྐད་རང་འཇགས་གོ་གི་འདུག་གཅིག་པ་ཨི་གོ། ད་དང་པོ་སུ། གཅིག་གཉིས་གསུམ། ནག་ནག་ནག་ཨོ་ཁེ། ད་ག་རང་གོ་གི་འདུག་ཨོ་ཁེ། ཨོ་ཡ། ད་ང་ཚོ་དེ་རིང་ག་རེ་སྦྱངས་པ་རེད་ལབ་ན། སེན་ཊེན་སི་རིང་པོ་བཟོ་ཡ་སྦྱངས་པ་རེད་ད། གོ་ཚོད་སོང་ཨ། བརྗོད་པ་རིང་དུ་གཏོང་བའི་ཐབས་ཤེས། བརྗོད་པ་རིང་དུ་གཏོང་ཐབས། གོ་ཚོད་སོང་ཨ། བརྗོད་པ་ལབ་ན་any sentence or topic རེད་བ། རིང་རུ་བཏང་ཡ། ལོང་གར། རིང་རུ་བཏང་ཡ་སྦྱངས་རེད་ད་རེད་བ། ཨོ་ཁེ། ཨ་ནི་ངས་འདི་ཤོག་གུ་འདི་ད་གིན་བཟོས་ཀྱོག་བྱས་པ། ཤོག་གུ་གསུམ་རེ་བཞི་རེ་ཅིག་བཟོས་ཡིན་པ། འོ་དེ་ངས་ཁྱེད་རང་ཚོ་ལ་ཡ་ད་ལྟ་ཏིག་བཏང་ཡོང་གོ་ལོ། ཝ་ཙབ་ནང་ཁྱེད་རང་ཚོ་སྦྱོང་བརྡར་བྱས་ན་འགྲིག་གི་རེད། ཨ་ནི་དེ་མིན་པའི་གཞན་པ་ཡི་གེ་དེ་འདྲ་བྲིས་ན་སོ་སོ་སྦྱོང་བརྡར་བྱས་ན་འགྲིག་གི་རེད་ཅེས་ཞུ་ཡ་ཡིན། མང་པོ་ཡོད་མ་རེད། ཨ་ནི་བདུན་ཕྲག་འདི་གི་ནང་སྦྱོང་། བདུན་ཕྲག་འདི་གི་ནང་སྦྱོང་ཚིག་10་འདི་ཚང་མ་སྦྱངས་ཚར་ཡིན་པས། ད་སྦྱངས་ནས་ཤོག་ཨ། ཁ་ཚིག་ཚང་མ་གི་ནང་སྦྱོང་ག་རེ་རེད་བས། དང་པོ་ནས་ངེས་པ་ལ་འདི་རང་སྐད་ཆ་བྱེད་འདུག་ཏིས་གོ་ཨ། ཚང་མ་གི་མི་ནིང་ཧ་གོ་མེད་པ། ཏིས་གོ་ཨ། གཅིག་གཉིས་གསུམ། ག་རེ་རེད་བས། ནང་སྦྱོང་། ནང་སྦྱོང་ག་ཚོད་བསྐུར་ཚར་སོང་ཨ། ཚིག་ད་ལྟ་བར་དུ་ཚིག་ག་ཚོད་ཡོད་རེད་བསྡོམས་པས། 10། རེད་བ། བདུན་ཕྲག་འདི་ལ་10་ཡོད་རེད་བ། འདི་སྔོན་མ་10། འདི་སྔོན་མ་10། 30་རེད་བ། རྒན་ལགས། ལའོ། ང་པཱ་ལགས་ཀྱིས་ང་འདི་འཛིན་གྲྭ་ཡི་ཐད་ནས་ཁོ་ང་ག་གི་ཡི་གེ་10་འདི་བཏང་ངེས་ལ། ཨོ་ཁེ། འགྲིག་གི་འདུག་ཏག་ཏག་རེད། སྦྱོང་བརྡར་ཡག་པོ་བྱས་ཤོག་ཨ། འདི་གཟའ་ཉི་མ་ལ་ལྟ་གི་རེད་ད་འོ། ལའོ། ཨ་ནི་གཟིམ་འཇག་གནང་གོ། ཐུགས་རྗེ་གནང་། རྗེས་མ་མཇལ་ཡོང་། གཟིམ་འཇག་གནང་གོ།